ལྷན་རྒྱས་སྐུ་ཁམས་བཟང་། འབྲོག་མོ་བསོད་ནམས་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་སྐུ་གཟུགས་གསལ་ཐང་པའི་སྨོན་ལམ་འདེབས་བཞིན་ཡོད། ད་རིང་ངེད་ཀྱི་བརྙན་ཐུང་འདི་ག་ཆགས་ཡོད་ཞུ་བ་ཡིན་ན། ཁ་སང་ཉིན་ལ་ད་ངེད་ཀྱི་ང་ཚོའི་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་ད་སོ་སོ་ལ་དྲི་བ་ཁ་ཤས་བྱས། དེ་ནས་དེ་འདྲ་ཞིག་བརྙན་ཐུང་ཅིག་བཟོ་བསམ་ས་ར། མིན་དེའི་ནང་ལོགས་ནས་ད་ངེད་ཀྱི་ཚོགས་ཞུགས་པ་དང་ངེད་ཀྱི་སྤྱི་ཚོགས་དྲ་ལམ་བརྒྱུད་ནས་གྲོགས་པོ་གྲོགས་མོ་ཡིས་དྲི་བ་བཏང་བཞག་པ་ཁ་ཤས་ཤིག་ལ་ལན་འདེབས་བྱེད་དགོས་བསམ་ས་ར། སྤྱིར་བཏང་ད་དྲི་བ་དཔེ་མང་པོ་བཀོད་བཞག་ཡིན་ན་ཡང་ད་ངེད་ཀྱིས་དེ་ནས་དྲི་བ་དགུ་ཅིག་ལ་ལན་རྒྱག་དགོས་བསམ་སོང་། ཁ་ཤས་ལབ་ན་བརྙན་ཐུང་རིང་པོ་ཆགས་ན་ཡང་ང་ཚོའི་གི་བརྙན་ཐུང་གི་ཚད་གཞི་དེ་དཔེ་སྐྱོ་བོ་ཆགས་འགྲོ་དང་། ང་ཚོ་སོ་སོའི་བརྙན་ཐུང་བཟོས་པའི་སྐབས་སུ་བརྙན་ཐུང་བཀོད་སྒྲིག་བྱེད་པའི་སྐབས་སུ་ལ་ར་ང་ཚོའི་གདམ་ཡ་མང་པོ་ཡོད་རེད་ཨ། གཅིག་ག་ལབ་རེད། དྲ་རྒྱ་ཡག་ག་ཐོག་ནས་བྱས་སོ་སོ་གནས་ཚད་ཡག་ག་གདམ་ཡ་ཅིག་ཡོད་རེད། དེ་གནས་ཚད་སྐྱོ་དེ་མ་ཞིག་ང་གདམ་ཐུབ་མི་འདུག་ར། དེ་ཡིན་དུས་ག་ལ་ཡང་མི་གཞན་པས་ལྟ་དུས་ཡིན་ནའི་ཡང་གཅིག་ང་ཚོས་ཁ་པར་རང་གི་བརྒྱུད་ནས་བརྙན་ཐུང་བཟོ་དགོས་ར། དེ་ཡིན་དུས་ག་ལ་ཡང་གཅིག་ག་ལ་ཚད་གཞི་དེ་ག་ལ་རེད། བརྙན་ཐུང་གི་བཀོད་སྒྲིག་བྱེད་དུས་སྐབས་ལ་ཚད་གཞི་དེ་ཡག་ག་བདམས་པ་ཡིན་ན་ཏིས་ཅིག་ཐུགས་ཕན་གསོས་རེད་བསམ་གྱི་འདུག་ཚང་མ་བརྙན་ཐུང་ལྟ་ཡ་ལ་ཏིས་སྤྲོ་སྣང་སླེབས་རེད་དྲན་གྱི་འདུག་དེ་ཡིན་དུས་ག་ལ་ངེད་ཀྱི་བརྙན་ཐུང་གང་ཐུབ་ཐུབ་ཏག་ཏག་ཡོང་ཡ་ཅིག་དྲི་བ་དགུ་ཅིག་ལན་རྒྱག་ཡིན། ནས་དང་པོ་དེ་ལ་ག་རེ་ལབ་ཡིན་ལབ་ན་ར། ངེད་ཀྱི་ཚོགས་ཞུགས་པ་ད་གསར་པ་ཡིན་ན་རེད། རྙིང་པ་ཡིན་ན་རེད། ཚང་མའི་གི་ང་ལ་དངོས་གནས་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ཅིག་མི་ཁ་ཤས་ཤིག་མ་ཤེས་གཞན་པ་ཚང་མ་གིས་ད་དེ་ག་རེ་བོད་ནང་བྲལ་གྱི་འབད་བརྩོན་བྱས་ཆོག་ད་དག་ཆ་འགྲིག་མིན་ལ་མ་ལྟོས་པར་ར་བོད་ནང་མཆན་བཀོད་ཡ་གི་འབད་བརྩོན་གནང་གི་འདུག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ང་རང་ཡིན་ནའི་ཡང་མུ་མཐུད་ནས་ད་བོད་སྐད་རང་ཐོག་ལ་བརྙན་ཐུང་བཟོ་ཡ་གི་རྟག་ཏུ་འབད་བརྩོན་བྱས་ཡིན་ལབ་ནས་ཞུ་ཡིན་ར། ད་ངས་ཀྱི་ད་མཆན་བཀོད་པ་ནང་ལ་དང་ཤོས་དེ་ག་རེ་ཆགས་ཡོད་འདུག་ལབ་ན། ད་ཁྱེད་རང་གི་སྐད་ཆ་བཤད་པ་ཚང་མ་དཔེ་ཡག་པོ་འདུག་བོད་སྐད་རང་ལ་ལབ་ཀྱི་འདུག་ད་ང་ཚོས་ཁྱེད་རང་བོད་སྐད་གཙང་མ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་དཔེ་མང་པོ་ལབ་ཀྱི་འདུག་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་། དང་པོ་དེ་ལ་འདི་ཞུ་ཡ་ཡིན། དེ་ནས་ད་དྲི་བ་དང་ཤོས་དེ་ག་ཆགས་རེད་ལ། སེམས་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་བཟང་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སོ་སོའི་དགེ་བའི་གི་ལས་ཅིག་རེད་ལབ་ཤག་ལགས་སོ། ཐུགས་རྗེ་གནང་། ད་ང་རང་གིས་གང་ཐུབ་ཐུབ་སེམས་པ་བཟང་པོ་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ལྷན་རྒྱས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་དགེ་བའི་ལས་ལ་འཇུག་རྒྱུ་གི་འབད་བརྩོན་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་ར། དེ་ནས་ད་མཆན་ཡིན་ནའི་རེད། དྲི་བ་ལབ་ན་རེད་ར། གཉིས་པ་དེ་ག་ལབ་ལབ་ན། ངེད་ཀྱི་ཡུ་ཊུབ་བརྒྱུད་ལམ་ལབ་ནས་བྲིས་ཡོད། བརྒྱུད་ལམ་ལབ་ན་འགྲིག་མ་རེད། བརྒྱུད་ལམ་ལབ་ནས་བྲིས་དགོས་རེད་གསུངས་སོང་། ཡ་ཡ། ད་ང་རང་གིས་ཅིག་ལྟ་བྱེད་བྱས་ནས་ར། གང་གིས་འགྲིག་པ་འདུག་གང་གིས་མ་འགྲིག་པ་རེད་འདུག་བྱས་དཔྱད་པ་བྱེད་ཤེས་བྱས་ནས་བཟོ་བཅོས་རྒྱག་ཡ་གལ་ཆེན་པོ་མཐོང་གི་རེད། བཟོ་བཅོས་རྒྱག་དགོས་དགོས་རེད་ར། ག་ཅི་ལབ་ན་ང་ཚོ་ཚང་མ་ད་འདི་མ་རེད་བ། ཚང་མ་ཧ་གོ་བ་དེ་འདྲས་ཁེ་ཁེ་ཞིག་མ་རེད། ག་དུས་ཡིན་ནའི་ཡང་མི་ནོར་སྲིད་ཀྱི་རེད། ཡང་ཁ་ཤས་དཔྱད་པ་བྱས་ནས་བྲིས་དགོས་ཡ་ཡོད་སྲིད་རེད། དེ་ཡིན་ན་ད་ད་རེས་ངེད་ཀྱིས་བརྒྱུད་ལམ་ལབ་ནས་བྲིས་དགོས་འདུག་བརྒྱུད་ལམ་ལབ་ནས་བྲིས་དགོས་འདུག་འདི་ངེད་ཀྱིས་དཔྱད་པ་བྱེད་ཤེས་བྱས་ནས་རྗེས་མ་འགྱུར་བ་གཏང་དགོས་ན་འགྱུར་བ་གཏང་གི་ཡིན་ལབ་ནས་ཞུ་ཡ་ཡིན། འདུག་ཨ་ནི་ག་ལབ་རེད། བཟོ་བཅོས་ཀྱི་ཐོག་ནས་མཆན་བཀོད་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། དེ་ནས་ཁ་སང་ངེད་ཀྱིས་འདི་ལབ་ཡོད་རེད། ལྷག་དཀར་གྱི་བརྙན་ཐུང་ལེན་ཐུབ་མ་སོང་ལབ་ཅོ། འོ་དེ་བརྙན་ཐུང་ལེན་མ་ཐུབ་པས་ག་ཅིག་ནས་ངོ་ཚ་དགོས་རེད་ལབ་སོང་། ཡིན་ནའི་སྤྱིར་བཏང་ད་མི་ཚང་མ་ལོགས་ཀ་ལོགས་ཀ་ཡོད་ད་ར། ཡིན་ནའི་མིན་ཏེ་ང་རོགས་ཅིག་ཡིན་ན་སྤྱི་ཚོགས་མི་མང་པོ་དཀྱིལ་མ་ལ་ར་སྤྱིར་བཏང་ནས་ཁོ་རང་སོ་སོའི་ད་ག་ལ་ངོ་ཚ་ཆོག་ཆོག་འདྲ་ཅིག་ཡིན་པ་སོང་ཙང་ནི། བརྙན་ཐུང་ང་ཚོའི་གི་ཁ་པར་སོ་སོའི་གི་ལག་པ་ལ་འཇུས་བྱས་བྱས་ནས་ད་རྒྱག་པར་འགྲོ་གོ་ར། བརྙན་ཐུང་རྒྱག་གོ་ར། མི་ཁ་ཤས་ག་ལ་རེད། བརྙན་ཐུང་འདི་ནང་ལ་འཛུལ་ཡས་ཀྱི་འདོད་པ་ཡོད་རེད། ཁ་ཤས་འདོད་པ་ཡོད་མ་རེད། དེ་ཡང་ང་ཚོ་མང་པོ་ཅིག་ལྟ་དགོས། ད་དེ་ཡིན་དུས་ག་ལ་ཅིག་བརྙན་ཐུང་གི་ཅིག་ཨ་ནི་སྟབས་བདེ་བོ་འདྲ་བོ་ཡོད་ན་ཡང་རྒྱག་ཡ་འདྲ། སྟབས་བདེ་བོ་མེད་ན་རྒྱབ་མ་ཐུབ་ཡ་དེ་འདྲ་ཅིག་ཡོང་གི་འདུག་དེ་ཡིན་ཙང་ངེད་ཀྱི་ཁ་སང་བརྙན་ཐུང་ལེན་མ་ཐུབ་ཡ་ང་ངོ་ཚ་ནི་རེད། ངོ་ཚ་ལབ་པ་ར་ད་ཅིག་སྟབས་བདེ་བོ་མེད་པ་སོང་ཙང་ར། སོ་སོ་ནམ་རྒྱུན་དུ་ནས་སྤྱི་ཚོགས་མང་པོ་མི་ཚོགས་མང་པོ་དཀྱིལ་མ་ལ་ད་བརྙན་ཐུང་ལེན་དེ་སོ་སོ་ལ་གོམས་གཤིས་དེ་མེད་པ་སོང་ཙང་ཅིག་ག་ལབ་ར་ང་ཚོའི་གི་བློ་ཁོག་གི་ཏིས་མ་འདང་བ་འདྲ་ཅིག་བྱས་བྱས་ནས་བརྙན་ཐུང་ལེན་ཐུབ་མ་སོང་ལབ་ཤོག་སྤྱིར་བཏང་ངོ་ཚ་དགོས་ཡ་ད་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ད་སོ་སོའི་གི་ཅིག་གཤིས་ཀ་དང་སོ་སོའི་གི་བྱེད་སྟངས་ལ་དཔག་པའི་གི་ཅིག་ཏག་ཏག་མ་མཐུན་པ་སོང་ཙང་ངེད་ཀྱི་བརྙན་ཐུང་ལེན་མེད་ལབ་ནས་ཞུ་ཡ་ར། ལེན་ཐུབ་མ་སོང་ཞེས། དེ་ནས་མཆན་གཅིག་ག་རེ་བཀོད་འདུག་ཞུ་བ་ཡིན་ན། འབྲོག་མོ་བསོད་ནམས་ ག་རེ་བྱས་ནས་བྲིས་ཡིན་ཟེར་ར། ཁྱེད་རང་འབྲོག་པ་རེད་པས་ལབ་ཟེར་ར། ཡང་ང་འབྲོག་མོ་བསོད་ནམས་ག་རེ་བྱས་ནས་བྲིས་ཡིན་ལབ་ན་ར། ང་ཆུང་ཆུང་ནས་བྱས་ད་ལྟ་བར་དུ་ཡིན་ནའི་ང་འབྲོག་པ་རེད། ག་རེ་བྱས་ལབ་ན་ངའི་ཕ་མ་འབྲོག་པ་དང་ང་ད་ཆུང་ཆུང་ནས་ཕ་མ་ཡི་གི་སྙིང་རྗེ་དཀའ་ལས་རྒྱབ་བྱས་བྱས་ནས་ང་ཚོ་ཚང་མ་ད་སོ་སོ་ཤེས་ཡོན་གྱི་གོ་སྐབས་ཅིག་ལ་དམ་འཛིན་བྱས་བྱས་ནས་འགྲོ་ར། དམ་འཛིན་བྱས་བྱས་ནས་འགྲོ་རེད། འདི་ང་ལ་ཤེས་ཡོན་གྱི་ལམ་ཁ་དེ་ལ་སླེབས་ཙང་ད་ཅིག་གོ་སྐབས་བཟང་པོ་ཅིག་ཐོབ་ཙང་ཅིག་སོ་སོ་ལས་ཀ་བྱེད་བསྡད་ཅིག་མ་གཞི་རྩ་བའི་ཆ་ནས་ང་ཚོ་ནང་མི་གང་ཚ་འབྲོག་པ་རེད་ལབ་ཞུ་ཡིན། ད་ལྟ་པཱ་ལགས་ཨ་མ་ལགས་ནི་འབྲོག་པ་མཇུག་སྐྱོང་བཞིན་པ་རེད། དེའི་ཐོག་ལ་ང་རང་འབྲོག་པའི་བུ་མོ་ཅིག་ཡིན་པ་སོང་ཙང་ཅིག་སོ་སོའི་གི་འཚར་ལོངས་བྱེད་ས་གི་ཐོག་དང་པོ་དེ་གི་ཡོང་འབབ་ག་རེ་འདྲ་ཞིག་ཡིན་ན་ར་ང་འབྲོག་པ་ནས་འཚར་ལོངས་བྱུང་ཡོད་ར། ཆུང་ཆུང་ནས་འབྲོག་པ་བྱས། ཅིག་ནོར་རྫི་བྱས་ལུག་རྫི་བྱས་ནས་ཕྱི་ཕྱི་ནས་སླེབས་བྱས་བྱས་ནས་ཡོང་དུས་སྐབས་ལ། དེ་འཚོ་བ་དེ་སོ་སོ་ལ་ཅིག་སེམས་པ་ནང་ལོགས་ལ་བསྡད་བསྡད་ཀྱི་འདུག་ང་འབྲོག་པ་ང་ཆུང་ཆུང་འབྲོག་པ་ཡིན་ད་ལབ་ཡ་ཅིག་ར། དེ་ང་རང་ཡིན་ན་དེ་སེམས་པ་ནང་བསྡད་བསྡད་ཀྱི་འདུག་ར། འོ་དེ་ཙང་ངེད་ཀྱིས་འབྲོག་མོ་ལབ་བྲིས། ད་འབྲོག་པ་ད་མང་པོ་ཡོད་ཀྱི་རེད། ད་སྔོན་མ་འབྲོག་པ་ཡིན་ན་ད་ལྟ་འབྲོག་པ་མེད་པ་དེ་འདྲ་ཡོད་ར། ང་ཚོ་ད་དུང་ཡང་འབྲོག་པ་རེད་ད། ནི་ད་མ་འོངས་པ་ག་འདྲ་ཆགས་ཡོད་མེད་ཧ་གོ་མ་རེད། ག་ཅི་ལབ་ན། སྤུན་མཆེད་ཚང་མ་ད་སོ་སོའི་གི་ཅིག་གི་ལས་ཀ་རོགས་ཅིག་བྱེད་དེ་འདུག་ག་ལ། འབྲོག་པ་མཇུག་སྐྱོང་མཁན་དེ་ད་ཁག་པོ་རོགས་ཅིག་ཆགས་སྲིད་པ་དེ་ནི་ཡོང་གི་ར། དེ་འདུག་ག་ལ། ད་ལྟའི་ཆ་ལ་ང་ཚོ་འབྲོག་པ་རང་རེད། དེ་ཙང་ངས་ང་འབྲོག་པ་ནས་འཚར་ལོངས་བྱས་ཡིན་པ་སོང་ཙང་ངེད་ཀྱི་འབྲོག་མོ་བསོད་ནམས་ལབ་ནས་དེ་བཞག་ཡིན། སོ་སོ་དྲན་རྟེན་གྱི་ཆེད་དུ་ར། མིང་བསོད་ནམས་དེ་ངའི་མིང་བྱས། འབྲོག་པ་དེ་ང་ཆུང་ཆུང་ནས་འཚོ་བ་གི་བརྒྱུད་རིམ་ཅིག་ཡོད་རེད། སོ་སོ་འཚོ་བ་དེ་ག་རེ་བྱས་ནས་འཚོ་བ་ག་འདྲས་སྐྱེལ་ནས་སླེབས་ལ་ཕ་མ་གི་འཚོ་བ་ག་འདྲས་ཡིན་མིན་དེ་ར། དེ་གི་ཐོག་ནས་མིང་ཅིག་ཡོད་ར། དེ་སོ་སོའི་སེམས་པ་ལ་ད་དྲན་རྟེན་གྱི་ཆེད་དུ་བྱས་ཙང་འབྲོག་མོ་བསོད་ནམས་ལབ་ནས་བཞག་ཡིན་ལབ་ནས་ཞུ་ཡིན་ར། དེ་ནས་ད་འདི་ད་ཁོ་རང་གི་རེ་བ་དང་སྨོན་ལམ་འདྲ་ཅིག་རེད་ཤག་འདི་མཆན་སྐྱོན་མཁན་སུ་ཡིན་པ་ན་ད་སོ་སོ་ངེད་ཀྱི་བརྙན་ཐུང་ལྟ་གི་ཡོད་ན་མཁྱེན་གྱི་རེད་བསམ་གྱི་འདུག་ང་བརྙན་ཐུང་མང་པོ་ཅིག་ལ་ངེད་ཀྱི་མིང་ལབ་ཡ་ཞིག་འདུག་ང་དྲན་པ་བརྗེད་འགྲོ་འདུག་མིང་ལབ་ནས་ཀྱི་ད་ཡག་པོ་རུ་མཐོང་མི་འདུག་ར། ཁ་ཤས་མིང་འབོད་ན་ཡག་པོ་ཡོད་རེད། ཁ་ཤས་མིང་མ་འབོད་ན་ཡག་ག་ཡོད་རེད། ད་ག་རེ་ཡིན་ནའི་ར། ངས་བཏང་སྙོམས་བྱེད་བྱེད་བྱས་ནས། འབྲོག་མོ་ཁྱེད་རང་ལ་བཟའ་ཚང་ཆ་རྐྱེན་ཚང་བ། བརྩེ་སེམས་དང་འཇོན་ཐང་ཡོད་པའི་བུ་མཚན་ལྡན་ཞིག་རག་པའི་རེ་སྨོན་དང་རེ་བ་སྒྲུབ་རྒྱུ་ཡིན་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་ཁྱེད་རང་གི་རེ་བ་ནང་བཞིན་སྒྲུབ་པའི་གི་འབད་བརྩོན་བྱེད་ཀྱི་ཡིན། ཡིན་ན་ཡང་ད་ང་ཚོའི་གི་ལས་ལབ་མཁན་དེ་སོ་སོའི་གི་དཔེ་ཁོང་གང་ལ་མི་ཚེ་གི་མདུན་ལམ་སྟོན་མཁན་མི་ཚེ་སྐྱེལ་རོགས་བྱེད་མཁན་གྱི་མི་ག་འདྲས་ཅིག་རག་མིན་དེ་ཐེ་ཚོམ་རེད་ར། ཐེ་ཚོམ་རེད། དེ་ལ་ཤིང་མ་བསྟན། ཡིན་ན་ཡང་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱི་མི་ཡག་པོ་ཅིག་རག་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་མི་མང་པོ་ཅིག་ང་ལ་དྲི་བ་མང་པོ་དཔེ་དྲིས་ཤག་ཁྱེད་རང་ལ་ག་ས་ཡོད་པས། ཁྱེད་རང་ལ་དགའ་རོགས་ཡོད་པས། ཨ་ནི་དབྱིན་སྐད་ཐོག་ནས་ཞུ་བའི་Do you have boyfriend དྲི་ཡ་ཅིག་མང་པོ་ཅིག་འདུག་ད་འདི་སོ་སོ་སྒེར་གྱི་གནས་སྟངས་རེད། ཤེས་ནས་སོ་སོའི་འདོད་པ་རེད། མ་ཤེས་ནས་སོ་སོའི་འདོད་པ་རེད་ར། ཡིན་ན་ཡང་ང་ལ་དགའ་ས་ཡོད་མེད་དེ་ངེད་ཀྱིས་ད་ལན་བྱིན་མེད་ལབ་ནས་ཞུ་ཡ་ཡིན། ཁ་ཅིག་ལབ་ན་ད་སོ་སོའི་གི་ཅིག་ར་མི་ཚེ་བརྒྱུད་ལམ་སོ་སོའི་གི་ཅིག་ཤེས་དགོས་ཡ་དང་ཤེས་མི་དགོས་ཡ་ཅིག་ཆགས་འདུག་ད་ད་ལྟའི་དུས་ལ་ང་བཤད་དེ་གནས་སྟངས་ཆགས་མི་འདུག་དེ་འདྲ་ག་ལ་ང་ཁོ་ཡོད་ནའི་རེད་མེད་ན་རེད། གང་ལྟར་ཀྱང་འདི་ལ་ལན་འགྲིག་མེད་ལབ་ནས་ཞུ་ཡ་ཡིན། དགོངས་སེལ་ཞུ། དེ་ནས་མཆན་བདུན་པ་དེ་ག་རེ་ཤག་ལབ་ན། འབྲོག་མོ་བསོད་ནམས་ཁྱེད་རང་གིས་ད་ང་ལ་མང་ཆེ་གིས་འབྲོག་མོ་བསོད་ནམས་ལབ་ཀྱི་འདུག་ར། ད་ད་ལྟ་ང་ངེད་ཀྱི་བརྙན་ཐུང་ལ་འབྲོག་མོ་བསོད་ནམས་ལབ་པ་ར། མི་མང་པོ་ཅིག་ཐུག་ད་ཚང་མ་ཡིས་ང་ལ་འབྲོག་མོ་བསོད་ནམས་འབྲོག་མོ་བསོད་ནམས་ལབ་ཀྱི་འདུག་ར། ང་དགའ་གི་འདུག་ཡང་འབྲོག་མོ་བསོད་ནམས་ལབ་ར། སོ་སོ་གི་མིང་དེ་ཡང་ཡུ་ཊུབ་བརྒྱུད་ལམ་གྱི་མིང་ཅིག་ཡོད་ར། དེ་སོ་སོ་རང་གི་སྒང་ལ་སླེབས་ར། དེ་སེམས་ཚོར་མ་འདྲ་བ་ཞིག་འདུག་ཡིན་ན་ཡང་འདི་ལ་ཤ། འབྲོག་མོ་ཁྱེད་རང་གི་ད་འབྲོག་མོ་བསོད་ནམས་ཁྱེད་རང་གི་སེམས་པ་ནང་ལོགས་ལ་དཀའ་ངལ་ག་རེ་ཡོད་པ་ཡིན་ན་ར་དེ་སྤྱི་ཚོགས་དྲ་ལམ་བརྒྱུད་ལ་བཤད་ཐུབ་ན་ཡག་པོ་ཡོད་རེད། ཁ་ཅིག་ན་ན་མ་འོངས་སྤྱི་ཚོགས་ནང་ལོགས་ལ་ཏན་ཏན་ཕན་ཐོགས་རེད་ལབ་ནས་ལབ་ཡ་ཞིག་འདུག་ར། ད་ང་ཁ་སང་སེམས་ཀྱི་དཀའ་ངལ་འདུག་ལ་ར། ད་ངས་སེམས་ཀྱི་དཀའ་ངལ་དེ་མི་ཚང་མ་ལ་ཡོད་རེད་དྲན་གྱི་འདུག་ར། དཀའ་ངལ་ཆེ་སྡུག་ཅིག་རེད་མ་ཤེས་ར། གཞན་པ་ཚང་མ་ལ་དཀའ་ངལ་ཡོད་རེད་བསམ་གྱི་འདུག་ཡོད་རེད། ད་མེད་པ་ཅིག་ཡོད་མ་རེད། ང་ཚོ་ཚང་མ་འདི་ར་སྐྱིད་གསུམ་སྡུག་གསུམ་ལབ་པ་ར། སྐྱིད་པོ་མྱངས་སྡུག་པོ་དེ་ཡང་སྐྱིད་པོ་བྱེད་སྡུག་པོ་བྱེད་དེ་འདྲ་ཅིག་ནི་བརྒྱུད་ལམ་ཅིག་ལ་ཡོང་གི་རེད་བསམ་གྱི་འདུག་ར། སྤྱི་ཚོགས་འདིའི་འགྲོ་སྟངས་འདི་འདྲ་འགྲོ་བཞིན་རེད་དྲན་གྱི་འདུག་ཡིན་ན་ཡང་ད་ང་རང་གི་ཅིག་སེམས་པ་གི་དཀའ་ངལ་དེ་ང་ཆུང་ཆུང་ནས་དཀའ་ངལ་འདི་འཕྲད་ཙང་ང་ད་ལྟ་བཤད་དགོས་ ཤེས་དགོས་ཡ་གི་ད་ཅིག་གལ་ཆེ་དོན་ཆེན་ཅིག་ཆགས་ཀྱི་མི་འདུག་བསམ་གྱི་འདུག་ར། ད་སོ་སོ་ཚར་བའི་གནས་སྟངས་ལ་ར་ཡང་བསྐྱར་འགོ་ནས་ད་སྐད་ཆ་མ་བཤད་པ་བྱེད་བྱེད་བྱེད་ནས་ར། འདི་ཅི་ད་སོ་སོའི་གི་ནང་མི་རེད། སོ་སོའི་གི་ད་ཅིག་འཚོ་བ་ཅིག་གི་དཀའ་ངལ་ཅིག་རེད་བསམ་གྱི་འདུག་ར། འཚོ་བ་དཀའ་ངལ་ཡིན་དུས་ག་ལ་ད་འདི་དཀའ་ངལ་འདི་སྤྱི་ཚོགས་ནང་ལོགས་ལ་འཕྲད་ཡིན་པ་རེད་ར། དེ་ཡིན་དུས་ག་ལ་ངས་ཀྱི་ད་འདི་ང་བཤད་མིན་ལས་སུ་སྒེར་གྱི་གནས་སྟངས་ཅིག་བྱས། སྒེར་གྱི་གནས་སྟངས་དེ་ཚར་ཚར་བ་རེད། ད་ད་ལྟ་ཡིན་ན་སོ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 ་རྐང་པ་སྒང་ཡར་ལངས་སོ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 ་ལས་ཀ་བྱེད་དེ་ཅིག་ག་ལབ་རེད། གཞན་པའི་གི་བརྙས་བཅོས་བཏང་བ་ཡིན་ན་སོ་སོ་ལས་མགོ་སྒུར་དགོས་ཡ་མེད་པ་ཅིག་དང་། ཅིག་སོ་སོ་ཕ་མ་ལ་ཡིན་ན་ཕར་དྲིན་བསྐྱང་ཡ་གི་དུས་ཚོད་ཅིག་ཆགས་བསྡད་འདུག་ད་སྐད་ཆ་དེ་གས་འདི་ང་བཤད་པ་ཡིན་ན་ཅིག་རྙོག་དྲའི་རྒྱུ་རེད་མ་གཞི་ང་ཡང་ཅིག་གཞན་ལ་ཕན་ཐོགས་རེད་ངས་བསམ་གྱི་མི་འདུག་འདི་ཡིན་པ་ག་ལ་ང་དགོངས་སེལ་ཞུ། ཁྱེད་རང་གི་དངོས་གནས་སོ་སོའི་ག་ལ་བསམ་ཚུལ་དེ་དཔེ་ཡག་པོ་ལབ་ཡོད་རེད་དེ། ཡིན་ན་ཡང་ད་ང་རང་སོ་སོའི་གི་ད་སྒེར་གྱི་དཀའ་ངལ་ཆུ་གི་ར་དེ་སྤྱི་ཚོགས་དྲ་ལམ་བརྒྱུད་ལ་ང་བཤད་མེད་ལ་ཞུ། དཀའ་ངལ་ག་རེ་ཡོད་ན་སོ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 ་རང་གིས་ད་རང་འགན་རང་འཁུར་གྱི་ཐོག་ནས་དཀའ་ངལ་སེལ་ཐབས་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དེ་ནས་གཞན་པ་ཅིག་ག་རེ་འདུག་ལབ་ན། གཞན་ལ་སེམས་པ་རྣམ་དག་བྱ་རྒྱུ་ཡོད་མ་རེད་ལབ་ས། སེམས་པ་རྣམ་དག་བྱེད་ཡ་མང་དྲགས་ན་རྗེས་སུ་སོ་སོ་ལ་ད་སེམས་པ་ལ་དཀའ་ངལ་འཕྲད་ཀྱི་རེད་ལབ་ས། ད་འདི་དང་དངོས་གནས་ཅིག་སོ་སོ་ཡི་གི་ཉམས་མྱོང་དང་འབྲེལ་བྱས་བྱས་ན་དངོས་གནས་ཡིན་ས་རེད། ཡིན་ན་ཡང་ད་ང་འདི་ད་ལྷན་རྒྱས་རྣམ་པ་ཚོ་མཆན་སྐྱོན་རོགས་བྱ་ལོ། ག་འདྲས་བྱེད་དགོས་ཡོད་མེད་ལབ་ཡིན་འགྲོ་ར། འོ་དེ་ད་ང་རང་འདྲ་བོ་ཅིག་ཡིན་ན་ཅིག་མི་གཅིག་ལ་རོགས་པ་བྱེད་ན་རོགས་པ་སེམས་པ་རྣམ་དག་བྱེད་དགོས་མཁན་ཞིག་འདུག་བ། དེ་འདྲས་ཅིག་འདུག་དེ་ངས་ཀྱི་ག་ལབ་རེད། མི་མང་པོ་ཅིག་ལབ་ཡི་འདུག་ཁྱེད་རང་དེ་ཡར་རྒྱས་བཏང་དགོས་རེད་འདུག་ང་དེ་ཡར་རྒྱས་བཏང་ཡ་དེ་གཤིས་ཀ་དེ་མེད་པ་བཟོ་ཡ་ལ་དཔེ་དཀའ་ལས་འདུག་དེ་ནས་ཡང་རོགས་པ་བྱེད་ཡ་བྱེད་དགོས་ཡོད་པ་བྱས། ཡང་ཅིག་ང་ཚོ་ཚད་དང་ལྡན་པའི་ཐོག་ནས་རོགས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ང་ནི་དེ་ཅིག་ག་ལབ་རེད། རོགས་པ་བྱེད་ན་སེམས་པ་རྣམ་དག་ད་མི་དེ་གི་ཚུར་ལ་ཕན་ཐོགས་ན་རེད་མ་ཐོགས་ན་རེད། ཕར་ཚུར་དེ་ལ་ཕན་ཐོགས་ན་འགྲིག་གི་འདུག་ལབ་ཡ་ཅོ། དེ་འདྲས་བྱས་པ་ཡིན་ན་ཕྱིས་སུ་སོ་སོ་ལ་དངོས་གནས་དཀའ་ངལ་མང་པོ་འཕྲད་ཀྱི་འདུག་ང་རང་ལ་ཡི་དཀའ་ངལ་བྱུང་སོང་ར། ད་དེ་དཀའ་ངལ་ལབ་ན་སེམས་ངེད་ཀྱི་ཕར་ལ་དཔེ་ཡག་པོ་ཅིག་ཚུར་ལ་ཅིག་སོ་སོ་དཀའ་ངལ་འཕྲད་དུས་རོགས་པ་མེད་པ་དེ་འདྲས་དཀའ་ངལ་དཔེ་མང་པོ་འདུག་ར། དེ་ང་དངོས་སུ་ང་རང་ལ་བྱུང་སོང་། ཨ་ནི་ཁྱེད་རང་མཆན་སྐྱོན་མཁན་དེ་གི་དྲི་བ་དེ་ལ་ཐུགས་རྗེ་གནང་། ཨ་ནི་སྤྱིར་བཏང་དེ་འདྲས་རེད་ཤག་ཡིན་ན་ཡང་ག་འདྲས་འགྲོ་ཆུག་གོ་ཡོད་ན་ངས་ཧ་གོ་མི་འདུག་ཅིག་དང་སོ་སོ་ལ་ད་ཅིག་དངོས་གནས་ཅིག་ག་ལབ་རེད། སྐད་ཆ་བཤད་སྟངས་ཡག་པོ་འདུག་ཤེས། ཅིག་དངོས་གནས་ཅིག་རོགས་པ་འགྲོ་བྱེད་རོགས་བྱེད་ད་ལབ་དུས་ག་ལ་ནི་སེམས་པ་རྣམ་དག་རོགས་པ་བྱེད་ཤོར་གྱི་འདུག་ར། འདི་རྗེས་ལ་སོ་སོ་དཀའ་ངལ་འཕྲད་དུས་ཡང་རོགས་པ་བྱེད་མཁན་དེ་འདྲ་ཡོང་གི་མི་འདུག་ད་དེ་སྤྱི་ཚོགས་འགྲོ་སྟངས་ཡིན་གྱི་རེད་ར། ཡིན་ན་ང་མཚམས་མཚམས་ཁྱེད་ཚོ་དཔེ་ཚོར་གྱི་འདུག་ནས་ཡང་ག་ལབ་རེད་ན་ང་ཚོའི་བོད་པའི་གི་ལྟ་བ་ནང་ལོགས་ལ་གཅིག་ཕན་གཅིག་གྲོགས་ལབ་དགོས་རེད། ཚུར་ཕན་ཐོགས་ན་ཕར་ཕན་ཐོགས་ཡ། ཚུར་ལ་གནོད་སྐྱེལ་ཡོད་ནས་ལ་ཕར་ལ་གནོད་མ་སྐྱེལ་ཡ་ཅིག་དེ་ང་ཚོ་ཡི་ག་ལབ་རེད། ད་ང་ཚོ་གི་ལྟ་བ་འདྲ་ཅིག་ར། སོ་སོ་ཡི་གི་ད་སྤྱོད་པའི་འཁྱེར་སོ་འདྲ་ཅིག་ར། ཡིན་ན་ང་ཚོ་དེང་སང་གི་མི་དེ་ཚོ་ལ་དེ་འདྲ་ཡོང་གི་མི་འདུག་ཨ། ཕར་སོ་སོ་ཡི་གི་སེམས་པ་རྣམ་དག་རོགས་པ་བྱས་ན་ཚུར་སོ་སོ་ལ་ཅིག་དཀའ་ངལ་འཕྲད་དུས་ནི་ཕར་ཕྱོགས་དེ་ལ་ཡག་སྟེང་ཁྱི་འདྲ་བྱས་ནས་ཚུར་བསམ་བློ་བཏང་མ་ཐུབ་ཡ་དེ་འདྲའི་གནས་སྟངས་དཔེ་མང་པོ་འཕྲད་ཀྱི་འདུག་ར། ང་རང་ལ་གནས་སྟངས་འདི་བྱུང་སོང་། ཡིན་ན་ཡང་ད་ངས་འདི་སེམས་པ་རྣམ་དག་བྱེད་རྒྱུ་ཡོད་མ་རེད་ལབ་ཡ་ཞིག་འདུག་ད་དེ་གང་ཞིག་ང་རང་ཤི་ཤོར་འདུག་ད་དེ་ག་འདྲས་བྱུང་ཡོད་མེད་ཧ་གོ་མ་སོང་། ཨ་ནི་རྣམ་པ་ཚོ་མཆན་བསྐྱོན་ན་འགྲིག་གི་རེད་ལབ་ནས་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་ཡང་ཅིག་སོ་སོའི་གི་བསམ་ཚུལ་ཡོད་ན། ད་ངས་ཏིས་རིང་པོ་འགྲོ་ཆགས་ད་རིང་པོ་འགྲོ་ཆགས་འགྲོ་གི་འདུག་ར། ད་མཐའ་མ་དེ་ག་རེ་ལབ་ན་རང་ང་ཚོས་དེ་རེད་ཤག་ཁོ་རང་གི་ད་ང་ཚོ་བསླབ་བྱ་ལབ་ར། བསླབ་བྱ་ཅིག་རེད་ཤག་འདས་པའི་གནས་ཚུལ་ལ་བསམ་བློ་མང་པོ་བཏང་ཡ་ཡོད་མ་རེད་ལ། འདས་པའི་གནས་ཚུལ་ཚང་མ་ད་ང་ཚོའི་གི་དེ་ག་རེ་མི་ཚེ་གཅིག་གི་ཉམས་མྱོང་རེད་ལ་ཟེར། དངོས་གནས་རེད། ཁྱེད་རང་གི་མཆན་སྐྱོན་པ་དེ་དངོས་གནས་རེད་ར། ངས་ཀྱི་ངོས་ལེན་བྱེད་ཀྱི་ཡོད། ཡིན་ན་ཡང་ད་སྐབས་རེ་སོ་སོའི་གི་གནས་སྟངས་དང་སྐབས་རེ་སོ་སོ་ང་ཚོ་འདྲ་བྱས་ན་ད་སོ་སོ་གཅིག་པུ་བསྡད་དེ་འོ་ར། སྔ་ཕྱི་ཞིག་མ་ཤེས་སོ་སོ་ལ་ད་ཅིག་ག་ལབ་ར་ནང་མི་འགྲོ་དང་ག་རེ་ཡིན་ནས་ཅིག་བྱུང་གི་ར། ཡོང་གི་ཡོང་དུས་དེ་སྐབས་དེ་དུས་ཡང་གནས་སྟངས་ལོགས་པ་ཅིག་ཆགས་ཀྱི་རེད་བསམ། ད་ད་ལྟའི་ཆ་ལ་རོ་ཤི་ན་སོ་སོས་ཅིག་ནང་མི་དོན་དག་བསམ་བློ་ཅིག་བཏང་ནང་མི་ལ་ཏོག་ཙམ་ཏོག་ཙམ་ད་ཅིག་ཕྲན་བུ་ཅིག་ཕན་ཐོགས་ཡ་རོགས་པ་རོགས་ཅིག་བྱེད། སོ་སོ་ཡིན་ནའི་གི་ཅིག་ག་ལབ་རེད། ཕ་མ་དང་སྤུན་མཆེད་ལ་ཅིག་ལག་པ་བརྐྱང་མ་དགོས་སུ་སོ་སོའི་གི་ད་ཅིག་ལས་ཀ་རོགས་བྱེད་བསྡད་པའི་སྐབས་སུ་ལ་སྐབས་རེ་སྐབས་རེ་སོ་སོ་དངོས་གནས་དྲན་པ་གསོས་འདུག་ག་ལབ་རེད། ད་འདས་པའི་གནས་ཚུལ་བྱུང་དུས་སྐབས་ལ་ད་ཅིག་ ཨ་ལས་སྐབས་དེ་དུས་ང་ལ་རོགས་པ་བྱེད་མཁན་གང་རག་མ་སོང་བསམ་ནས་སོ་སོ་གི་སེམས་པ་ལ་ཅིག་རྨ་ཁ་འདྲ་བོ་ཅིག་ཡོད་ར། ཡོང་གི་འདུག་མཚམས་མཚམས་ཡོང་གི་འདུག་ཡིན་ནའི་ཡང་ད་འདས་པའི་གནས་ཚུལ་ལ་ང་བསམ་བློ་མང་པོ་བཏང་ཡ་མེད། ཁྱེད་རང་གིས་ལབ་པ་དེ་ངེད་ཀྱིས་ཉན་གྱི་ཡིན་ལབ་ནས་བཤད་ཡིན་ར། ང་རང་གིས་ནི་ཁས་ལེན་བྱེད་ཀྱི་ཡོད། འདས་པའི་གནས་ཚུལ་ལ་བསམ་བློ་མང་པོ་བཏང་བཞག་ན་ཅིག་ལོག་ཡོང་ཡ་དང་ཕན་ཐོགས་ཡ་དེ་འདྲ་ནི་ག་གེ་ཡོད་མ་རེད། སོ་སོ་གི་ཉམས་མྱོང་རང་ཅིག་བསམ་བློ་བཏང་བྱས་བྱས་ན་ར། མ་འོངས་ག་རེ་བྱེད་དགོས་ཡོད་མེད་དེ་ཐོག་ལ་ང་ཚོས་མདུན་སྐྱོད་བྱེད་ཐུབ་ན་ཡག་པོ་ཡོད་ས་རེད། ད་དེ་ང་རང་གི་བསམ་བློ་ཞིག་འཁོར་སོང་། དེ་གཞི་བཟུང་ང་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་ཕལ་ཆེར་ད་རིང་གི་མཆན་དང་དྲི་བ་མཉམ་དུ་བྱེད་བཞིན་ནས་ད་ག་རང་ང་མཚམས་བཞག་གི། སྤྱིར་བཏང་མང་པོ་དྲི་བ་མང་པོ་དཔེ་བཀོད་བཞག་ཡིན་ན་ཡང་ངེད་ཀྱིས་ད་ཅིག་མང་ཆེ་འདྲ་བོ་ཅིག་འདྲ་བོ་འདྲ་བོ་ཅིག་ཆགས་འགྲོ་འདུག་ར། ད་ང་རང་ལ་མཆན་སྐྱོན་མཁན་མང་ཆེ་འདི་རེད། ཁ་ས། དངོས་གནས། སེམས་གསོ་བྱེད་མཁན་དང་ཅིག་ག་ལབ་དགོས་རེད། རྒྱབ་སྐྱོར་བྱེད་མཁན་དང་། སོ་སོའི་ལ་ད་ཅིག་བརྙན་ཐུང་བཟོ་བ་དེ་ལ་མདུན་སྐྱོད་བྱེད་ཐུབ་པའི་གི་མཆན་རྐྱང་བསྐུལ་འདུག་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། རྗེས་ཡོད་ལྷན་རྒྱས། སེམས་པ་སྐྱིད་པོ་བྱས་ནས་བཞུགས་རོགས་གནང་། ང་དང་ང་འདྲ་བའི་གི་ཅིག་ག་ལབ་དགོས་རེད། སེམས་པ་ལ་ཅིག་ག་ལབ་དགོས་རེད། སྐབས་རེ་འོ་དེ་འདྲའི་གནས་སྟངས་འཕྲད་མཁན་དེ་འདྲ་ཡོད་རེད་ཞེ་ན། གཙོ་ཆེ་ཤོས་འདི་སྐྱབས་མགོན་རིན་པོ་ཆེའི་སྒོམ། སོ་སོ་ཕ་མ་དང་སྤུན་མཆེད་དེ་ཚོའི་བསམ་བློ་ཞིག་བཏང་བྱས་བྱས་ནས་བསྡད་ཐུབ་ན། དེ་བས་ཀྱང་རླབས་ཆེ་བ་འདུག་བསམ་གྱི་འདུག་ལགས་སོ། ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།